རང་གི་ལུས་པོ་མེར་བསྲེགས་ཏེ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་མཁན་རང་ལོ་27ལ་སོན་པའི་འཇམ་དཔལ་ཡེ་ཤེས་ལགས་ཁ་ས་ཚེས་28ཀྱི་སྔ་དྲོ་ཕྱག་ཚོད་7དང་ཕྱེད་ཀ་ཙམ་གྱི་ཐོག་སྨན་ཁང་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་རྗེས་སུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་དྲོ་ཕྱག་ཚོད་4པའི་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམ་པ་དེ་ཉིད་ཀྱི་ཆེད་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུས་གནང་ཡོད་པ་རེད། ཚང་མས་མཁྱེན་གསལ་རེད། ཉི་མ་འགའ་ཤས་ཤིག་སྔོན་ལ་ཚེས་26ཉིན་མོ། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འཇམ་དཔལ་ཡེ་ཤེས་ནས་རང་སྲོག་མེ་ལ་ཕུལ་བྱས། དེ་ནས་འཕྲལ་དུ་སྨན་ཁང་ཁྲིད་བྱས་སྨན་བཅོས་བྱས་འབད་བརྩོན་བྱས་འདུག་དེ་ཡིན་པ་ཡིན་ན་ཡང་ད་རང་ཞོགས་ཀས་བློ་ཕམ་པའི་གནས་ཚུལ་ལ། འཇམ་དཔལ་ཡེ་ཤེས་ལགས་ནི་ཁོ་རང་སྐུ་ཚེ་མ་ཟིན་པའི་ཐོག་ཆགས་ཤག་དབུས་བོད་མིའི་སྒྲིག་འཛུགས་ངོས་བཀའ་ཤག་དང་ད་ནང་བཞིན་རང་སྒེར་ཐོག་ནས་འཇམ་དཔལ་ཡེ་ཤེས་གཙོས་པའི་ཁོ་རང་གི་ནང་མི་སྤུན་ཀྱག་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་ཞུ་ཡ་ཡིན། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་སྐབས་དེར་ད་དུང་ད་རེས་ཀྱི་གོ་སྐབས་དང་བསྟུན་བོད་མི་མང་ཚོགས་རྣམས་ལ་ཚོགས་ཞུགས་ཆེ་བའི་དུས་སྐབས་འདིའི་ཁྲོད་ལས་འགུལ་ག་འདྲ་ཞིག་སྤེལ་ཡང་ཁྲིམས་མཐུན་དང་ཞི་བའི་ཐོག་ནས་སྤེལ་དགོས་ཀྱི་ཡོད་པའི་སྐུལ་མ་གནང་སོང་། བོད་ཕྱི་ནང་གཉིས་ཀ་ལ་ཅིག་ཚོར་བ་ཤུགས་ཆེན་པོ་ཡོད་པའི་སྐབས་དེ་ལ། ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་ཡོད་པ། ད་ག་ནང་བཞིན་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་ཡ་གལ་ཆེན་པོ་ཞིག་རེད་ཤག་གང་ཟེར་ན་ང་ཚོ་བཙན་བྱོལ་ནང་ལ་ཅིག་ཆབ་སྲིད་ཐོག་ནས་གོང་ས་མཆོག་གིས་ང་ཚོ་བླ་ན་མེད་དབུ་ཁྲིད་ཀྱི་ཆབ་སྲིད་སྐུ་དབང་གནང་བའི་རྗེས་སུ། རྒྱ་ནག་གཞུང་ནས་རེ་བ་འཆར་གཞི་ག་རེ་བཏིང་དགོས་རེད་ཟེར་ན། བཙན་བྱོལ་སྒྲིག་འཛུགས་འདི་ནུས་མེད་ཆགས་ཡག་གི་རེ་བ་བྱེད་དགོས་རེད། རྩིས་ཅིག་རྒྱག་དགོས་རེད། འཆར་གཞི་བཏིང་དགོས་རེད། དེ་ཡིན་དུས་སྐབས་ལ་ཡང་མི་མང་མང་པོ་ཅིག་ནང་ཅིག་ཚོར་བ་ཤུགས་ཆེན་པོ་ཡོད་པའི་སྐབས་ལ་གོ་སྐབས་འཇུས་མི་སྲིད་པ་མ་རེད། གོ་སྐབས་འཇུས་བྱས་ཡང་སྤྱི་ཚོགས་ནང་ལ་ཡང་ཁོ་གནས་ཚུལ་བཟོ་ཡག་གི་འབད་བརྩོན་བཟོ་སྲིད་པ་ཅིག་རེད། དེ་སོང་ཡིན་དུས་སྐབས་ལ་ཅིག་ཚོགས་པ་ཁག་འགན་འཁྱེར་མཁན་དང་ད་ནང་བཞིན་མི་མང་རྣམ་པ་ཚོ་ཐོག་ནས་གཟབ་གཟབ་བྱེད་དགོས་པ་གཅིག་དང་། ལྷིང་འཇགས་པོ་བྱེད་དགོས་པ་གཅིག་དང་། དམིགས་བསལ་གྲུང་པོ་བྱེད་དགོས་པ་འདི་གལ་ཆེན་པོ་ཞིག་ཆགས་ཡོང་གི་འདུག་འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། མཆོད་འབུལ་སྨོན་ལམ་གྲུབ་པའི་རྗེས་སུ་འཇམ་དཔལ་ཡེ་ཤེས་ལགས་ཀྱི་སློབ་གྲྭ་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་མ་རྣམས་ཀྱི་སྣེ་ཁྲིད་འོག་བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་མེག་ལོར་ཁྲོམ་གཞུང་བར། གཙོ་བོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ལ་བོད་ཀྱི་གནད་དོན་ཐད་ཐེ་གཏོགས་གནང་དགོས་པའི་དགོས་འདུན་དང་བཅས་མར་མེ་ཁྲོམ་སྐོར་ཞིག་གནང་བ་དང་། དེ་རྗེས་མེག་ལོར་ཉིན་སློབ་ཏུ་འདུ་འཛོམས་ཀྱིས་དམ་པ་དེ་ཉིད་ལ་རྗེས་དྲན་ཞུས་གནང་སོང་། ད་གཙོ་བོ་དེ་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་དང་། དེ་ནང་བཞིན་གཞིས་བཞུགས་བོད་མི་རྣམས་ཀྱི་དགོས་འདུན་གཙོ་བོ་ག་རེ་བཏོན་གྱི་ཡོད་པ་དེ། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱི་འདིའི་ཐོག་ལ་དྲང་པོ་དང་བདེན་པ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་པ་ཡིན་ན། ཧ་གོ་དགོས་ཡ་དང་དོན་རྟོགས་དགོས་ཡ་གི་དུས་སྐབས་ཅིག་ཆགས་དགོས་ཀྱི་ཡོད་རེད། གཞི་རྩའི་འཇམ་དཔལ་ཡེ་ཤེས་ལགས་དམ་པ་དེ་ཉིད་ཀྱིས་ད་རེས་རང་ཉིད་ཀྱི་ལུས་པོ་མེར་བསྲེགས་ཏེ་རང་སྲོག་བློས་གཏོང་གནང་བ་དེ་ནི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བྷྲིགས་ཞེས་པའི་རྒྱལ་ཁབ་ལྔའི་ཚོགས་འདུའི་ཆེད་འབྱོར་གྱི་ཡོད་པའི་སྔ་ནུབ་ཏུ་གནང་བ་ཞིག་ཡིན་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཁ་སང་སྲིད་འཛིན་ཧུའུ་ཅིན་ཏའོ་རྒྱ་གར་ལ་འབྱོར་བ་དང་བསྟུན། གསར་འགོད་ལྷན་ཚོགས་ཤིག་གོ་སྒྲིག་ཞུས་པའི་ཐོག་ནས་དམ་པ་དེ་ཉིད་ཀྱིས་མཚོན་པའི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་ཞུས་པ་དང་འབྲེལ། བྷྲིགས་ཚོགས་འདུའི་ནང་ལ་མཉམ་ཞུགས་གནང་མཁན་གྱི་རྒྱལ་ཁབ་རྣམ་པའི་དབུ་ཁྲིད་རྣམས་ལ་སྲིད་འཛིན་ཧུའུ་དང་ལྷན་དུ་བོད་ཀྱི་གནད་དོན་གླེང་སློང་ཞུ་དགོས་ཀྱི་ཡོད་པ་མ་ཟད། ཧུའུ་རང་ཉིད་ལ་ཡང་བོད་ནང་རྟོག་ཞིབ་ཚོགས་པ་གཏོང་དགོས་ཀྱི་ཡོད་པ་དང་། ༸གོང་ས་མཆོག་བོད་ནང་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་པ། བོད་ནང་ལ་འགྲེམས་འཇོག་བྱས་པའི་དམག་དཔུང་ཕྱིར་འཐེན་བྱས་ཏེ་བོད་མིར་རང་དབང་སྤྲོད་དགོས་པ་དང་། བོད་རྒྱ་འབྲེལ་མོལ་མྱུར་དུ་གནང་དགོས་ཀྱི་ཡོད་པ་བཅས་ཀྱི་དགོས་འདུན་དོན་ཚན་ཁག་བཞི་བཏོན་གནང་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བསྟན་འཛིན་དཔལ་སྒྲོན་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཡིན།